འདྲས་ཀྱི་ཇག་པ་དེ་འདྲ་ཡོད། ཁོ་ཉེས་ཅན་དེ་འདྲ་ཡོད། འོ་ད་དེ་འདྲས་དང་ད་ནང་བཞིན་གྱི་གཞུང་གི་མིང་ཐོ་ལ་རབ་ཏུ་བྱུང་ཆགས་ན་ད་ཁོ་བུ་ལོན་འཇལ་མཁན་དེ་ཡི་རྗེས་ལ་ཡ་ཨ་ནི་ལས་འབྲས་ཡོང་གི་ཁོ་རྙོག་དྲ་བཤད་ག་ཡོང་གི་རེད། བྱས་ཙང་དེ་འདྲས་ཀྱི་རྙོག་དྲ་བཤད་ག་མི་ཡོང་ཡ། གཉིས་ནི་ག་རེ་ཟེར་ན། ཡང་དབང་པོ་སྐྱོན་ཅན་ར་བ་དེ་འདྲས་དང་ད་ག་ནང་བཞིན་གྱི་ནད་པ་ར་བ་དེ་འདྲས་མང་པོ་ཅིག་གིས་རབ་ཏུ་བྱུང་བཞག་པ་ཡིན་ན་ཨ་ནི་ཅི་ཡང་དགེ་འདུན་གྱི་སྤུས་ཚད་དེ་ཡག་པོ་ཡོང་གི་མ་རེད་ལ། ཨ་ནི་ནད་པ་ཡོད་པ་ཡིན་ན་ཡང་ནད་པ་དེ་ལ་གཡོག་པོ་རྒྱུག་མཁན་བྱས་ཏེ་ཡང་གཡོག་པོ་རྒྱུག་མཁན་དེ་གིས་གཡོག་པོ་རྒྱུག་དགོས་དུས་ས་ནས་ཨ་ནི་ཁོ་གཡོག་པོ་རྒྱུག་མཁན་དེ་ད་རབ་བྱུང་ཅིག་བཞག་འོང་ཡང་དེ་འབྱོར་པ་ཡོད་མཁན་ལ་སོགས་པ་དེ་གི་ཁྱད་པར་རྩ་ནས་ཚང་མ་ལོག་རབ་ཏུ་བྱུང་ཆོག་ཨ། ཡིན་ན་ཡང་། རབ་ཏུ་མ་བྱུང་གོང་ནས་སྔོན་ལ་བདག་པོའམ་དཔོན་པོ་དེ་ཡི་གནང་བ་ཐོབ་པ་བྱས། ཆོག་མཆན་ཐོབ་པ་བྱས། ཆོག་མཆན་ཐོབ་སོང་ན་རབ་ཏུ་བྱུང་། ཆོག་མཆན་ཐོབ་མ་སོང་ན་དེ་རབ་ཏུ་བྱུང་། ཕ་མའི་སྐུ་མདུན་ནས་ཆོག་མཆན་ཞུ། ཕ་མ་ལ་ཡང་ཆོག་མཆན་མ་ཞུས་ཅིག་རྒྱུགས་སོང་ན་དེ་འགྲིག་ཡོད། ཁོ་ལ་ཡང་ལྟ་རྟོག་བྱེད་ཡག་གི་མེད། ད་དེ་ངས་དེ་ལོ་ག་ཚོད་བར་དུ་སྒུག་དགོས་པ་རེད་ཟེར་ན་ལོ་10་ཡི་བར་དུ་སྒུག་དགོས་པ། ལོ་10་ཡི་རིང་ཡང་ཨ་ནི་འདུལ་བ་ལ་ཡང་སློབ་སྦྱོང་བྱེད། ད་ནང་བཞིན་ཡང་མི་ཁ་ཤས་ལྟོ་གོས་ཀྱི་དོན་དག་ལ་ཡང་རབ་ཏུ་བྱུང་དེ་འདྲས་ཡོད་དེ། འོ་ད་དེ་འདྲས་མི་ཡོང་ཡག་གི་ཆེད་དུ་ཨ་ནི་ཆ་རྐྱེན་རབ་ཏུ་བྱུང་བ་ལ་ཡང་ཆ་རྐྱེན་ཁ་ཤས་འཛོམས་དགོས། ད་དེ་འདྲས་ཀྱི་སྒྲིག་འཛུགས་བཟོས་ན་ཡང་ཚོང་རྒྱག་མཁན་དེ་ཚོགས་པ་དེ་ཚོ་ལ་ཡང་ཨ་ནི་གསར་པ་ཞིག་གི་འདོན་ཡག་དང་ཆོས། ད་ནང་བཞིན་གྱི་ས།